ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཐད་ཀར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། དེ་རིང་གི་ལས་རིམ་ནང་སྤྱི་འཐུས་པད་མ་འབྱུང་གནས་ལགས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འཕོ་འགྱུར་དང་ཤུགས་རྐྱེན་ཆེ་ཤོས་ཀྱི་དོན་རྐྱེན་དག་ལ་བསྐྱར་ཞིབ་བྱ་རྒྱུ་ཡིན། ཡིན་ན་ཡང་ཐོག་མར། ཨ་རིའི་གཞུང་གིས་ད་ལོར་བཏོན་པའི་བོད་རྒྱ་འབྲེལ་མོལ་སྐོར་གྱི་སྙན་ཐོའི་ནང་དུ་བོད་རྒྱ་འབྲེལ་མོལ་ལ་དཀའ་ངལ་ག་རེ་འཕྲད་བཞིན་པ་དང་། ཨ་རིའི་གཞུང་གིས་བོད་རྒྱ་འབྲེལ་མོལ་ཡོང་ཐབས་སུ་འབད་བརྩོན་ག་རེ་གནང་བ། ད་རུང་ཨ་རིའི་གཞུང་གིས་ཡང་ལངས་ཕྱོགས་ག་རེ་ཞིག་འཛིན་བཞིན་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་བརྗོད་བྱ་འདི་གི་སྒང་ལ་བགྲོ་གླེང་ཞུ་བར་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་འཕྲིན་གཏོང་ཁང་ལ་གདན་འདྲེན་ཞུས་ཡོད། ད་ཚེ་བརྟན་དབང་ཕྱུག་ལགས། དང་པོ་དེ་ད་ཨ་རིའི་གཞུང་གི་ཅིག་བོད་རྒྱ་འབྲེལ་མོལ་གྱི་ཐད་ནས་འདི་འདྲ་སྙན་ཐོ་ཞིག་བཏང་ཡ་དེ་ད་ཅིག་ག་འདྲ་ཞིག་ནས་འགོ་བརྩམས་པ་དང་འདི་གི་ལོ་རྒྱུས་ཀྱི་རྒྱབ་ལྗོངས་ཅིག་ངོ་སྤྲོད་ཞིག་གནང་ན། རེད། ད་འདས་པའི་ཅིག་ལོ་20་ནང་ཨ་མི་རི་ཀའི་གྲོས་ཚོགས་ནང་ལོགས་ལ་ཡ་ད་བོད་དོན་དོ་སྣང་ཞིབ་བྱས་བྱས་ཡིན་ན། གྲོས་ཚོགས་བརྒྱུད་བྱས་གྲོས་ཚོགས་ནང་ལོགས་ལ་གྲོས་ཆོད་བཞག་བྱས་ཡིན་ན། ཨ་རིའི་གཞུང་གིས་བོད་ཀྱི་གནད་དོན་ཐོག་ལ་ཡ་དོ་སྣང་བྱེད་དགོས་ཡག་གི་གྲོས་ཆོད་རིམ་པ་ཞིག་བཞག་ཡོད། འདི་ནང་ནས་དམིགས་བསལ་ཡིན་ན་སྤྱི་ལོ་2003་གི་ལོ་ལ་ཡ་ད་བོད་དོན་དང་འབྲེལ་བའི་གྲོས་ཆོད་གལ་ཆེན་པོ་གཅིག་ནང་ལོགས་ལ་ཡ་ཡིན་ན། ཨ་མི་རི་ཀའི་གཞུང་གིས་ཡིན་ན་བོད་རྒྱ་གྲོས་མོལ་བྱེད་ཡག་ལ་ཡ་ད་གང་ལྟར་ཅིག་ཆ་རྐྱེན་བསྐྲུན་དགོས་ཡིན་ནའི་རེད། འབོད་སྐུལ་བྱེད་དགོས་ཡིན་ནའི་རེད། སྐུལ་འདེད་བཏང་དགོས་ཡིན་ནའི་རེད། དེ་ཚོ་བྱེད་དགོས་པ་མ་ཟད་ཡིན་ན། དེ་ཚོ་ག་འདྲས་བྱས་ཡོད་མེད་དང་གནས་སྟངས་ག་འདྲས་ཡིན་མེད་དེ་ཡིན་ན་ལོ་རེ་རེ་བྱས་བྱས་ཡིན་ན་ཨ་མི་རི་ཀའི་གྲོས་ཚོགས་ལ་ཡ་སྙན་སེང་ཞུ་དགོས་ཟེར་བྱས་སྙན་ཐོ་ཕུལ་དགོས་ཟེར་བྱས་འདི་ནང་འཁོད་ཡོད་རེད། བྱས་ཙང་ད་ཨ་མི་རི་ཀའི་ཁྲིམས་ཀྱི་འགྲོ་སྟངས་བྱས་པ་ཡིན་ན་གྲོས་ཚོགས་ཀྱིས་འདི་འདྲས་གྲོས་ཆོད་བཞག་གྲོས་ཆོད་བཞག་པ་དེ་ཡ་སྲིད་འཛིན་གྱིས་ཨ་ནི་མཚན་རྟགས་བཀོད་པ་ཡིན་ན་ད་དེ་ཁྲིམས་ལ་བསྒྱུར་བྱས་ཡིན་ན་ཨ་མི་རི་ཀའི་གང་ལྟར་ཕྱི་སྲིད་ལྷན་ཁང་ངོས་ནས་ཡིན་ན་ལོ་རྟག་པར་ཇི་ལྟ་འདས་པའི་ལོ་འདིའི་ནང་ལོགས་ལ་ཡང་ཁོང་ཚོས་འབད་བརྩོན་ག་འདྲས་བྱས་ཡོད་མེད། ཁོང་ཚོས་ད་དེ་གནས་སྟངས་དེ་ལ་ཡང་ལྟ་ཚུལ་ག་རེ་ཡོད་མེད་དེ་ཚོ་ཡིན་ན་ཨ་རིའི་གྲོས་ཚོགས་ལ་ཡང་སྙན་ཞུ་ཕུལ་དགོས་རེད། བྱས་ཙང་ད་ལོའི་སྙན་ཐོ་འདི་ཡིན་ན་ད་སྙན་ཐོ་འདིའི་རིགས་ཀྱི་ཕལ་ཆེར་ཐེངས་མ་14་ཆགས་ཀྱི་ཡོད་པ་འདྲ། ལགས་སོ། ད་ད་ཐེངས་ཀྱི་སྙན་ཐོ་འདི་གི་ནང་ན་ད་ལོའི་སྙན་ཐོ་ནང་ད་གཙོ་བོ་ཚན་པ་ཟེར་བཞི་ལྔ་ཟིན། ཚན་པ་ལྔ་འདུག་བ། ཚན་པ་དང་པོ་དེ་ཅིག་ད་ནང་དོན་མདོར་བསྡུས་ཅིག་ནང་དོན་གཙོ་བོ་དེ་ག་རེ་ག་རེ་ཞིག་བརྗོད། ད་དེའི་ནང་ལོགས་ལ་ཡ་གཅིག་ནང་དོན་མང་པོ་ཞིག་འཁོད་ཤག་ཁྱེད་རང་གསུངས་དེ་བྱས་ཚན་པ་མང་པོ་ཅིག་ཡ་ཕྱེ་ཤག་ད་གཙོ་བོར་ཅིག་མདོར་བསྡུས་ནས་ཅིག་བཤད་པ་ཡིན་ན། དང་པོ་དེ་ཡིན་ན་ད་སྤྱི་ལོ་2010འི་ལོ་ལ་ཡ་ད་མཐའ་མའི་ཡིན་ན་ད་རྒྱ་བོད་ཀྱི་གྲོས་མོལ་གནང་བའི་རྗེས་ལ་ཡིན་ན་ད་ལྟ་བར་དུ་ཐད་ཀར་གྱི་སྐྱབས་མགོན་རིན་པོ་ཆེའི་སྐུ་ཚབ་དང་རྒྱ་ནག་གཞུང་གི་བར་ལ་ཡ་ད་གྲོས་མོལ་བྱུང་ཡོད་མ་རེད། ཨ་ནི་གཉིས་པ་དེ་ཡིན་ན་ཨ་མི་རི་ཀའི་གཞུང་གི་ངོས་ནས་བལྟས་པ་ཡིན་ན། ད་དུང་མུ་མཐུད་བྱས་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་ད་དགོངས་བཞེད་བོད་དོན་ག་འདྲས་ཐག་གཅོད་བྱེད་དགོས་མེད་དགོངས་བཞེད་འདི་ཡིན་ན་བོད་མི་མང་ཆེ་གི་ཨ་ནི་བསམ་དོན་འདི་དང་མཚོན་ཐུབ་ཀྱི་འདུག་དེ་འདྲས་སོང་ཙང་ཡིན་ན་ཨ་རིའི་གཞུང་གི་སྐྱབས་མགོན་རིན་པོ་ཆེ་གི་དགོངས་དོན་འདི་ལ་ཡ་ཡིན་ན་རྒྱབ་སྐྱོར་དང་དེ་འདྲས་བྱེད་ཀྱི་ཡོད། འདི་མ་ཡིན་པའི་ཡིན་ན་ད་ཅིག་གི་ཨ་མི་རི་ཀའི་གཞུང་རང་ངོས་ནས་བྱས་པ་ཡིན་ན་ཨ་མི་རི་ཀའི་ད་བོད་དོན་གྱི་དང་འབྲེལ་བ་ཡོད་པའི་སྲིད་བྱུས་གལ་ཆེ་ཤོས་ཅིག་ཡིན་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚབ་དང་རྒྱ་ནག་གཞུང་གི་བར་ལ་ཡ་ཐད་ཀར་གྲོས་མོལ་བྱས་བྱས་ཡིན་ན་བོད་ཀྱི་གནད་དོན་དེ་སེལ་ཡག་དེ་ལ་ཡ་ཡིན་ན་ཨ་མི་རི་ཀའི་གཞུང་གིས་ཡིན་ན་རྒྱབ་སྐྱོར་ཡོད་མ་ཟད་ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་འདོན་གནང་པའི་དབུ་མའི་ལམ་དེ་ལ་ཡིན་ན་ཨ་མི་རི་ཀའི་གཞུང་གིས་ད་ག་ཚོད་རེད་རྒྱབ་སྐྱོར་ཡོད་རེད། ཨ་ནི་འདི་ནས་ཡིན་ན་ད་གཅིག་ག་རེ་འདུག་ཟེར་ན་ད་ད་ལྟ་བར་དུ་འབྲས་བུ་གི་གྲོས་མོལ་བྱས་པ་དེ་ཚོ་ལས་འབྲས་བུ་ཐོན་ཡོད་མ་རེད། ད་དུང་བྱེད་མ་ཐུབ་པ་བསྡད་ཡོད་རེད། བྱས་ཙང་བྱེད་མ་ཐུབ་ཡིན་ན། རྒྱ་ནག་གཞུང་གིས་ཤེས་དགོས་ཡ་གཅིག་ཡིན་ན་ག་རེ་འདུག་ཟེར་ན། ད་བོད་ཀྱི་གནད་དོན་དེ་ཡིན་ན་སྐྱབས་མགོན་རིན་པོ་ཆེ་དང་གྲོས་མོལ་བྱས་བྱས་ཐག་གཅོད་མ་ཐུབ་ཡིན་ན། བོད་ནང་ལོགས་ཀྱི་གནས་སྟངས་དེ་ཡིན་ན་གང་ལྟར་ད་ཛ་དྲག་དྲག་འགྲོ་ཡ་མི་ཤེས་ཡོད་མ་རེད། ད་ག་ནང་བཞིན་དེ་བྱེད་མ་ཐུབ་པའི་རྐྱེན་གྱིས་ཡིན་ན་རྒྱ་ནག་ཁྱོན་ཡོངས་ཀྱི་ཆབ་སྲིད་ཀྱི་གནས་སྟངས་དང་དེ་ཚོ་ལ་གང་ལྟར་ཤུགས་རྐྱེན་ངན་ཕྱོགས་ཤུགས་རྐྱེན་ཐེབས་ཀྱི་འདུག་དེ་མ་ཡིན་པའི་ཡིན་ན་ཨ་མི་རི་ཀ་དང་རྒྱ་ནག་བར་ལ་ད་འབྲེལ་བ་ཕྱི་འབྲེལ་འབྲེལ་བ་ཡིན་ནའི་རེད། ཆབ་སྲིད་འབྲེལ་བ་ཡིན་ནའི་རེད། འབྲེལ་བ་མང་པོ་ཅིག་ཡོད་རེད། འབྲེལ་བ་དེ་ཚོ་མཚམས་མཚམས་ཡག་པོ་ཡོང་གི་རེད། མཚམས་མཚམས་ཡིན་ན་དཀའ་ངལ་འཕྲད་ཀྱི་རེད། བྱས་ཙང་ཨ་ནི་བོད་ཀྱི་གནད་དོན་སེལ་མ་ཐུབ་དེ་ཡིན་ན་ཨ་རི་དང་རྒྱ་ནག་བར་ལ་གི་འབྲེལ་བ་དེ་ཚོའི་ནང་གི་འགོག་རྐྱེན་གལ་ཆེན་པོ་ཆགས་བསྡད་ཡོད་རེད་ཟེར། གཙོ་བོ་འདིར་བཀོད་བཞག་ན་ཨ་རིའི་གཞུང་གི་ངོས་ནས་བཤད་ན་ཅིག་བོད་རྒྱ་འབྲེལ་མོལ་ཡོང་གི་མེད་ཡ་གི་རྒྱུ་རྐྱེན་གཙོ་བོ་དེ་ཁོ་རང་ཚོས་ག་རེ་མཐོང་གི་འདུག་ད་ད་ལྟ་བར་དུ་འདི་ནང་ལོགས་ལ་ཡ་ད་ཁོ་སྙན་ཐོ་རང་ཁོ་རང་དེ་རིང་པོ་འདི་ཞིབ་འདི་གས་མ་རེད། བྱས་ཙང་གི་འདི་ནང་ལོགས་ལ་ཡ་མདོར་བསྡུས་ཅིག་ག་ཚོད་རེད་དེ་ཚོའི་ཐོག་ལ་ཡ་བསམ་ཚུལ་འདི་འདོན་པའི་བཟོ་འདྲ་ཅིག་ལ་བལྟས་པ་ཡིན་པ་ཡིན་ན། ད་2010་ལོ་ནས་ད་ལྟ་བར་དུ་ཅིག་བྱུང་ཡོད་མ་རེད། ཨ་ནི་འདི་ནང་ལ་ཡ་ད་དཔེར་ན་ཆ་བཞག་པ་ཡིན་ན་ཅིག་གི་ཨ་མི་རི་ཀའི་གཞུང་གི་ལྟ་སྟངས་བྱས་པ་ཡིན་ན་རྒྱ་ནག་གཞུང་གི་ངོས་ནས་ཡིན་ན་ཆ་རྐྱེན་ག་ཚོད་རེད། ད་ལུགས་མཐུན་མ་ཡིན་པའི་ཆ་རྐྱེན་དང་ཨ་ནི་སྒྲུབ་ཐབས་མེད་པའི་ཆ་རྐྱེན་དེ་འདྲས་མང་པོ་ཅིག་ཨ་ནི་རྒྱ་ནག་གཞུང་གིས་སྟོན་གྱི་འདུག་བྱས་ཙང་ཀ་དེ་ཚོ་ཡིན་ན་སྟོན་ཨ་མི་རི་ཀའི་གཞུང་གི་ལྟ་སྟངས་བྱས་པ་ཡིན་ན་དེ་ཚོ་སྟོན་པ་དེ་ཚོ་ནོར་འཁྲུལ་རེད། གལ་སྲིད་ཡིན་ན་དངོས་གནས་ཅིག་གི་བགྲོ་གླེང་གྲོས་མོལ་བྱེད་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་ག་ཚོད་རེད་ཅིག་གི་སྔོན་འགྲོའི་ཆ་རྐྱེན་དེ་ཚོ་སྟོན་རྒྱུ་ཡོད་མ་རེད་ཅེས་བྲིས་བཞག་ད་དེ་ནང་གི་ཅིག་གནས་ལུགས་མེད་ཡ་དང་ཅིག་འགྲུབ་ཐབས་མེད་ཡ་ལ་ད་ག་རེ་ད་ཅིག་དཔེ་མཚོན་ཅིག་ད་ད་ག་ཁོ་རའི་ཡིག་ཆ་ཁོ་རའི་ནང་ལ་ད་འདི་ཚོ་ག་པར་ཟེར་གྱི་ཡོད་མེད་ད་འཁོད་མི་འདུག་ད་ཡིན་ན་ལས་ང་རང་སྤྱིར་བཏང་ཚོད་དཔག་བྱས་པ་ན་ད་རྒྱ་ནག་གཞུང་གིས་དངོས་སུ་རང་སྐྱབས་མགོན་རིན་པོ་ཆེ་ལ་ཡ་བཏོན་པའི་ཆ་རྐྱེན་རེ་བཞི་ལྔ་ཅིག་ཡོད་རེད་པ། དེ་ཚོ་ནང་ལོགས་ལ་ངས་ཚོད་དཔག་བྱས་ན་ད་ད་དེ་ཚོ་ང་ཚོས་ཚོད་དཔག་མི་ཤེས་མཁན་ཞིག་ཡོད་མ་རེད། གཅིག་གིས་བོད་ལོ་རྒྱུས་ཐོག་ནས་ག་ད་སྔ་མོ་ནས་ཡིན་ན་རྒྱ་ནག་ཁོངས་ཡིན་ཟེར་མཁན་དེ་ཚོ་ད་དེ་ཚོ་ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་ ཐེངས་མང་པོ་གསུངས་སོང་། ངས་ཡིན་ན་ཁས་ལེན་ཐབས་ཡོད་མ་རེད། དེ་ལོ་རྒྱུས་གནས་ཚུལ་རེད་ཟེར་བྱས། ད་ག་ནང་བཞིན་ཅིག་གིས་ཨ་ནི་ཐའེ་ཝན་དང་འདི་ཐད་ཀར་འབྲེལ་བ་མེད་པ་འདི་སྐྱབས་མགོན་རིན་པོ་ཆེ་ངོས་ནས་ངོས་ལེན་བྱེད་དགོས་ཡ་འདི་མང་པོ་ཅིག་བཏོན་བྱས། ད་གང་ལྟར་ཅིག་གི་ཕྱི་ལོགས་ཀྱི་མི་ཉམས་ཞིབ་བྱེད་མཁན་མང་པོ་ཅིག་གིས་ཟེར་ཡ་བྱས་པ་ཡིན་ན། དེ་འདྲས་ཀྱི་ད་སྒྲུབ་ཐབས་མེད་པ་དང་ཨ་ནི་ཅིག་ལུགས་མཐུན་མ་ཡིན་པའི་ཨ་ནི་གནས་ལུགས་མེད་པའི་ཨ་ནི་ཆ་རྐྱེན་དེ་ཚོ་སྟོན་ཡག་དེ་ཚོ་རྒྱ་ནག་གཞུང་ཁོ་རང་ནས་དང་པོ་ཁོ་རང་ནས་གང་ལྟར་དངོས་གནས་རང་གི་ད་བྱེད་ཡག་གི་འདོད་པ་མེད་ཙང་ད་བཟོས་བཞག་རྒྱུ་རེད་ཟེར་བྱས་དེ་ད་མང་པོས་འདི་བཤད་ཀྱི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་གནད་དོན་ཡིན་པ་དེ་བོད་ཀྱི་གནད་དོན་མིན་ལབ་ཡ་ཞིག་ར་འདུག་བ། ད་འདི་ན་ད་རུང་གཞན་ཅིག་ཨ་རིའི་གཞུང་གི་ངོས་ནས་ད་བོད་རྒྱ་འབྲེལ་མོལ་ཡོང་ཐབས་སུ་ཅིག་ལས་ཀ་ག་རེ་བྱས་པ་དང་ནུས་ཤུགས་ག་རེ་བྱས་པ་ད་ཟིག་བཀོད་འདུག་བ། འདུག་ད་དེའི་ཐད་ལ་ཡང་ཁོང་ཚོ་ཞིབ་ཕྲ་དགོས་རོགས་བཀོད་ཤག་ད་ད་རིང་འདི་ངས་སྙན་ཐོ་ངས་ཞུས་པ་ནང་བཞིན་བྱས་ཁོང་ཚོ་ལོ་རེ་རེ་བྱས་བྱས་ཕུལ་དགོས་ཀྱི་རེད། དེ་འདྲས་སོང་ཙང་ད་ད་རིང་སྙན་ཐོ་ནང་གཙོ་བོ་དེ་ཡིན་ན་ད་འདས་པའི་ལོ་དེ་ནང་ལ་འདས་པའི་ལོ་དེ་ཚོ་ཡིན་དེ་ཡིན་གཅིག་མིན་གཅིག་ཡང་གཅིག་2016་དེ་དགོས་ཀྱི་མ་རེད། དེ་ཁོ་ག་ཚོད་རེད་ཁོ་ད་ཉིན་དེའི་སྔོན་གྱི་སྙན་ཞུ་ཕུལ་ནས་ད་ལྟ་བར་དུ་བར་དུ་ལ་དུས་ཚོད་བཤད་དགོས་རེད། དེ་ནང་དམིགས་བསལ་ཡིན་ན་ད་དེ་ད་ལྟའི་དུས་ཚོད་དེའི་ནང་ལོགས་ལ་ཡིན་ན་སྲིད་འཛིན་ཨོ་བྷ་མ་གིས་ཡིན་ན་སྐྱབས་མགོན་རིན་པོ་ཆེ་དང་ཨ་ནི་མཇལ་འཕྲད་ཞུས་བྱས་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་དབུ་མའི་ལམ་དང་དེ་ཚོ་ལ་ཡང་རྒྱབ་སྐྱོར་ཡོད་ཅེས་གསལ་པོ་ཞུས་པ་རེད། ད་ག་ནང་བཞིན་ཡིན་ན་སྲིད་འཛིན་ཨོ་བྷ་མ་གིས་ཡིན་ན་ཞི་ཅིན་ཕིང་དང་མཇལ་འཕྲད་གནང་པའི་སྐབས་ལ་ཡིན་ནའི་ཨ་མི་རི་ཀའི་གཞུང་གི་ལངས་ཕྱོགས་དེ་ཚོ་ཡིན་ན་གསལ་པོ་བྱས་ཡིན་ན་ཞི་ཅིན་ཕིང་དང་གྲོས་མོལ་གནང་ཞུས་ཡོད་རེད། ཨ་ནི་སྲིད་འཛིན་གཅིག་པོ་མ་ཡིན་པར་དམིགས་བསལ་ཡིན་ན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་གིས་ཡིན་ན་དོ་བ་ལ་ད་རྒྱ་ནག་གི་དཔོན་རིགས་གང་ལྟར་ཅིག་ཐུག་ཚད་ཙམ་ལ་ཡ་གང་ལྟར་ཨ་ནི་ག་དུས་ཡིན་ན་ལས་ད་བོད་ཀྱི་གནད་དོན་དེ་སྐྱབས་མགོན་རིན་པོ་ཆེ་དང་ད་གྲོས་མོལ་བྱས་བྱས་ཐག་གཅོད་བྱེད་དགོས་ཀྱི་ཡོད་པ་དེ་སྐུལ་འདེད་བཏང་གནང་ཡོད་མ་ཟད། ཡང་དེ་མ་ཡིན་པའི་ད་ག་ཚོད་ར་རྒྱལ་སྤྱིའི་ཐོག་ལ་ཡ་ལྷག་པར་དུ་ཡུ་རོབ་ཀྱི་རྒྱལ་ཁབ་ཁག་བོད་དོན་དོ་སྣང་བྱེད་མཁན་དེ་ཚོའི་རྒྱལ་ཁབ་ཏུ་དང་ཕྱི་འབྲེལ་གྱི་འབྲེལ་བ་བྱས་པའི་སྐབས་ཡིན་ནའི་ཡང་སེ་ཡང་སེ་ཡིན་ན་བོད་དོན་གྱི་གནད་དོན་དེ་ཡིན་ན་གང་ལྟར་ཨ་མི་རི་ཀའི་ལངས་ཕྱོགས་དེ་ག་དེ་གསལ་པོ་བཟོས། ཨ་ནི་ཁོང་ཚོ་ལ་ཡང་འབོད་སྐུལ་དང་དེ་ཚོ་བྱེད་ཀྱི་ཡོད་རེད། དེ་མ་ཡིན་པའི་ཨ་མི་རི་ཀའི་བོད་དོན་ལས་དོན་གྱི་ཨ་ནི་ད་དེ་འབྲེལ་མཐུད་མི་སྣ་འབྱོར་པ་ཁོ་རང་གི་ཡིན་ནའི་ཨ་ནི་རྡ་རམ་ས་ལ་ཐེངས་མ་གཉིས་ཕེབས་བྱས་ཡིན་ན་ཕ་གིར་ད་སྐྱབས་མགོན་རིན་པོ་ཆེ་མཇལ་ཞུ་ཡ་ཡིན་ནའི་རེད། ཕ་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་ཚོ་མཇལ་འཕྲད་གནང་ཡ་ཡིན་ནའི་རེད། དེ་ཚོ་མང་པོ་ཅིག་གིས་གནང་ཚར་བ་རེད། འདི་ག་འདི་དམིགས་བསལ་ཅིག་ད་འདས་པའི་ལོ་གཉིས་ནང་ལོགས་ལ་ཡ་ལོ་གཅིག་ནང་ལོགས་ལ་ཡ་ཨ་མི་རི་ཀའི་གཞུང་དང་རྒྱ་ནག་བར་དུ་ལ་ཡ་ཡིན་ན་ཅིག་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐད་ལ་ཡ་ཁོང་ཚོའི་བར་དུ་ལ་ཡ་བགྲོ་གླེང་བྱས་གྲོས་མོལ་བྱས་པ་རེད། ད་ག་ནང་བཞིན་ཆོས་ལུགས་ཀྱི་གནད་དོན་ཐོག་ལ་ཡ་གྲོས་མོལ་བྱས་པ་རེད། བྱས་ཙང་གྲོས་མོལ་དེ་ཚོ་བྱས་པའི་སྐབས་ཡིན་ནའི་བོད་ཀྱི་གནད་དོན་དེ་ཡིན་ན་གལ་ཆེན་པོ་བྱས་བྱས་ཡིན་ན་ཨ་མི་རི་ཀའི་གཞུང་གིས་རྒྱ་ནག་གཞུང་ལ་ཡ་ཡིན་ན་ག་འདྲས་བྱས་བྱས་ཡིན་ན་གནད་དོན་དེ་ཚོའི་ཐོག་ལ་ཡ་ཡིན་ན་སྲིད་བྱུས་འགྱུར་ལྡོག་གཏང་དགོས་ཀྱི་ཡོད་མེད་ཐད་ལ་ཡ་ཡིན་ན་འབོད་སྐུལ་བྱས་ད་དེ་ཚོ་བྱས་པའི་ཅེས་བཤད་ཤག་རེད། ད་སྙན་ཐོ་ནང་གི་གཙོ་བོ་གཅིག་ཡང་ངོ་མ་དག་དང་མ་འདྲ་བར་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཀྱི་ཐད་ནས་ཅིག་བཀོད་འདུག་བ། དེའི་སྐོར་ནས་ཨ་རིའི་གཞུང་གི་ལྟ་ཚུལ་ཅིག་བྱས་ཙང་ད་དེ་ད་རིང་ངས་ཅིག་དམིགས་བསལ་ཅིག་མཐོང་སོང་། འདིའི་ནང་ལོགས་ལ་ཡ་ད་དེར་གས་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ད་ཅིག་ཡང་སྲིད་སྐོར་ལ་ཡ་མང་པོ་ཅིག་ད་བགྲོ་གླེང་བྱས་ཏེ་ཡོད་སྐོར་བྱས་ཙང་ཨ་མི་རི་ཀའི་གཞུང་གི་ངོས་ནས་སྙན་ཐོ་ནས་འཁོད་ཡ་བྱས་པ་ཡིན་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ད་ཡང་སྲིད་ངོས་འཛིན་ཞུ་ཡ་དེ་ཡིན་ན་ཁོ་ཚོ་དེ་ན་གསལ་པོ་ཞེ་པོ་ཅིག་བྱས་ངེས་པར་དུ་ཡིན་ན་ད་ལྟའི་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་སྐུ་ཕྲེང་14་པ་མཆོག་དང་ཨ་ནི་ཅིག་གི་བོད་མིའི་ཆོས་ལུགས་ཀྱི་ཨ་ནི་ཆོས་ཕྱོགས་ཀྱི་དབུ་ཁྲིད་ཚོ་དེ་མ་ཡིན་པའི་ཡིན་ན་བོད་མི་ཚོས་ཐག་གཅོད་བྱེད་ཡ་དེ་ལ་ཡ་ཨ་ནི་ངོས་ལེན་བྱེད་དགོས་ཀྱི་རེད་ཅེས་གསལ་པོ་ཞེ་པོ་ཅིག་འཁོད་ཤག་རེད། ལགས་སོ། ད་ང་ནི་དུས་ཚོད་མང་པོ་ཞིག་མེད་ཙང་ད་ཨ་མི་རི་ཀ་གཞུང་གིས་ད་འདས་པའི་ད་ལོ་14་གི་རིང་འདི་འདྲ་གི་བོད་རྒྱ་འབྲེལ་མོལ་གྱི་ཐོག་ནས་སྙན་ཐོ་ཞིག་འདོན་གྱི་ཡོད་རེད། རྒྱ་ནག་གཞུང་ལ་འདི་འདྲ་ཞིག་ནས་ཅིག་འབོད་སྐུལ་རྒྱག་གི་ཡོད་རེད། འདི་གི་ཅིག་ནུས་ཤུགས་ག་འདྲ་ཅིག་ཐོན་གྱི་ཡོད་ན། རེད། ད་དེ་ཅིག་གི་ཞེ་དྲག་ག་ཚོད་རེད་ཅིག་གི་རྙོག་དྲ་ཚ་པོ་དང་ཅིག་བཤད་ཁག་པོ་ཅིག་རེད་བསམ་གྱི་འདུག་ད་བར་ལ་ཡ་རྒྱལ་སྤྱིའི་ཐོག་ལ་དེའི་སྐོར་ལ་ཡ་བོད་དོན་ཉམས་ཞིབ་བྱེད་མཁན་དང་ཨ་རི་དང་བོད་ཀྱི་ཨ་རི་དང་རྒྱ་ནག་བར་དུ་ལ་ག་ཚོད་རེད་ཅིག་གི་ཕྱི་འབྲེལ་འབྲེལ་བའི་ཐོག་ལ་ཉམས་ཞིབ་བྱེད་མཁན་ཚོའི་ལྟ་བ་མ་འདྲ་རེད། ད་གཙོ་བོ་གཉིས་སུ་ཕྱོགས་རེད། ཁ་ཅིག་ཟེར་ན་ད་གང་ལྟར་དེ་བས་རྒྱ་ནག་གི་ཨ་མི་རི་ཀས་འདི་ལབ་དུས་ཙམ་པ་ཡིན་ན་ད་རྒྱ་ནག་གཞུང་གིས་འདི་ལབ་ཀྱི་ཡོད་རེད་བ། རྒྱ་ནག་གི་ཅིག་ནང་སྲིད་ལ་ཐེ་ཇུས་མ་བྱེད། ཁྱོན་ནས་ཁ་ལ་ཉན་གྱི་མ་རེད་ཟེར་བྱས་ཙང་མང་པོ་ཅིག་ཟེར་ན་འདི་བཤད་རྒྱུ་ཡོད་མ་རེད། མ་བཤད་པ་ཡིན་ན་ཅིག་བྱས་ནས་ཡག་གི་ཡོང་སྲིད་པ་རེད། ཅིག་གི་ཨ་མི་རི་ཀས་འདི་ལབ་ཀྱི་དེ་ནི་དེ་བས་ཡིན་ན་བོད་ཀྱི་གནས་ཚུལ་དེ་ཡིན་ན་ཐག་གཅོད་བྱེད་ཡག་དཀའ་ངལ་ཆེ་རུ་དང་དེ་འདྲས་འགྲོ་གི་རེད་ཟེར་བྱས་འདི་ལྟ་ཚུལ་འཛིན་མཁན་མང་པོ་ཡོད་རེད། ད་ཡིན་ན་ལས་མི་གཞན་པ་ཁ་ཅིག་ཟེར་ན། ད་གང་ལྟར་བོད་ཀྱི་གནད་དོན་དེ་ད་ལྟའི་གནས་སྟངས་འདི་འདྲ་ཅིག་གི་འོག་ལ་ཡིན་ན་ཨ་མི་རི་ཀ་ལྟ་བུའི་ཡིན་ན་ད་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་ཅིག་རྒྱ་ནག་གཞུང་ངོས་ནས་བཤད་པ་ཡིན་ན་ད་མང་པོ་ཅིག་ལ་ད་དུང་རེ་དགོས་ས་དང་བསྟུན་དགོས་ས་ཞིག་གི་རྒྱལ་ཁབ་ཅིག་གི་ངོས་ནས་ཡིན་ན་བོད་ཀྱི་གནད་དོན་དེ་གླེང་སློང་བྱེད་དགོས་པའི་འབོད་སྐུལ་མ་བྱས་པ་ཡིན་ན་ཨ་ནི་ཕ་གིའི་རྒྱ་ནག་གཞུང་གི་ངོས་ནས་ཡིན་ན་ད་ཅིག་སྐྱབས་མགོན་རིན་པོ་ཆེ་དང་ཡིན་ན་གྲོས་མོལ་བྱེད་ཡག་དང་བོད་མི་ཚོ་ལ་ཡ་གང་ལྟར་ཁོང་ཚོ་གོམས་ཤུགས་བྱེད་ཡག་གི་རྒྱུ་མཚན་རེ་ཅིག་མེད་པ་ཆགས་ཀྱི་རེད། ཁོ་རང་ཚོ་ད་ལྟ་ཁོ་ནས་སྟོབས་ཆེན་དང་འདི་འདྲ་ཡོད་བསམ་གྱི་ཡོད་རེད། བྱས་ཙང་ཅིག་གི་གལ་ ག་ཚོད་རེད། འདི་ཅིག་མ་བྱས་པ་ཡིན་ན་ཡོང་གི་མ་རེད་ཟེར་བྱས་ད་ལྟ་བྱེད་ཐུབ་ཡ་དེ་རེད་འདུག་ཟེར་གོ་རེད། ད་ཏོག་ཙམ་བལྟས་པ་ཡིན་ནའི་ལས་ཕལ་ཆེར་རྒྱ་ནག་གཞུང་གིས་སྤྱིར་བཏང་བྱས་པ་ཡིན་ན་ད་གང་ལྟར་ལོ་ལྟར་དེ་ཚོ་བཏོན་པ་དང་ཡང་བོད་དང་འབྲེལ་བ་ཡོད་པའི་འདི་སྙན་ཐོ་གཞན་པ་འདི་བཏོན་པའི་སྐབས་ཡིན་ན་ག་དུས་ཡིན་ནའི་རྒྱ་ནག་གཞུང་གིས་དང་པོའི་ག་ཚོད་རེད་ཅིག་ཁོང་ཚོའི་བཤད་ཡ་དེ་ད་འདི་ལ་ཡ། ཅིག་སྐྱོན་བརྗོད་དང་རྦད་དེ་རྒྱ་ནག་གཞུང་ཁས་ལེན་ཐབས་མེད་པ་དང་དེ་ཚོ་ཞུ་བཤད་སྐོར་དེ་ལས་ཡིན་ནའི་ལས་ཏོག་ཙམ་བལྟས་པ་ཡིན་ན་ད་ལྟ་བར་དུ་ད་ཅིག་གི་བོད་རྒྱའི་བར་ལ་གྲོས་མོལ་བྱུང་བ་དང་དེ་ཚོ་གང་ག་ལོག་ཡིན་ན་ཅིག་ཨ་མི་རི་ཀའི་གཞུང་དང་ལྷག་པར་དུ་སྲིད་འཛིན་ཁི་ལིན་ཏོན་དང་སྐབས་དང་དེ་ཚོ་ལ་ཡ་ཡིན་ན་སྲིད་འཛིན་བུ་ཤི་དང་དེ་ཚོ་བེ་རྒྱ་སྐྱོན་དེ་ཚོ་ལ་ཡ་ཅིག་གི་འབོད་སྐུལ་གནང་བ་ད་ལྟ་འབྲེལ་བ་ཡོད་པ་ཅིག་ད་ཕལ་ཆེར་གསལ་པོ་མེད་འགྲོ་བསམ་ས་རེད་རེད། འདུག་འདི་ན་ད་རུང་གཅིག་ད་ཨ་རིའི་ད་ག་རེ་ད་དོན་གཅོད་ཁང་ར་མ་འདྲ་གི་ཨ་རིའི་གཞུང་ཚབ་ཁང་གི་ལས་བྱེད་དང་དེ་བཞིན་དུ་གསར་འགོད་པ་ལ་སོགས་པ་ཡང་བོད་ཀྱི་ས་ཁུལ་ལ་བཏང་ཡ་དེའི་སྐོར་ནས་ར་མདོ་ཙམ་འདུག་འདུག་འདུག་འདི་ནང་ལོགས་ལ་ཡ་གཅིག་གི་འབད་བརྩོན་བྱེད་ཡ་ཁོངས་ལ་ཡ་གཅིག་ཡིན་ན་ཨ་མི་རི་ཀའི་གཞུང་གི་ཡིན་ན་བོད་ནང་ལོགས་ལ་ཡ་གནས་སྟངས་ག་འདྲ་ཡོད་མེད་ལྟ་ག་བཏང་ཡ་ཐབས་ཤེས་ཞེ་དྲག་བྱེད་ཀྱི་ཡོད། ཁོ་ཚོས་ལོ་དུས་ཤིག་བྲིས་ཤག་ཉིས་སྟོང་ག་ཚོད་རེད་12་རེད་ཅིག་ནས་ཐེངས་མ་30་སོ་གྲངས་ཤིག་འགྲོ་གི་ཡིན་ཟེར་གྱི་ལབ། འདི་ནང་ནས་ཐེངས་མ་གསུམ་བཞི་ཞིག་མི་ཤེས་བཏང་མ་སོང་ཟེར། རེད། དེ་འདྲ་སོང་ཙང་ད་ད་ལྟ་ཡིན་ན་གྲོས་མོལ་བྱས་པའི་སྐབས་ལ་ཡིན་ནའི་ལས་ཅིག་ཨ་མི་རི་ཀའི་གཞུང་གིས་ཨ་ནི་ཉེ་དུས་རང་རྒྱ་ནག་གི་ཕྱི་སྲིད་ལྷན་ཁང་དང་གྲོས་མོལ་བྱས་བྱས་ཡིན་ན་དེ་འདྲ་བྱས་བྱས་ཡིན་ན་བོད་ལ་ཛ་དྲག་གནས་ཚུལ་ཡོད་དུས་ཨ་མི་རི་ཀའི་དཔོན་རིགས་འགྲོ་ཆོག་ཡག་གི་འགྲོ་ཡག་གི་ཐབས་ཤེས་དང་ཐབས་ལམ་དང་འགྲོ་སྟངས་ག་འདྲ་འགྲོ་དགོས་ཡོད་མེད་ཅིག་ཡིན་ན་ཡིན་གཅིག་མིན་གཅིག་ཡིན་ན་ཅིག་གི་འགྲོ་སྟངས་ཅིག་བཟོ་དགོས་ཡོད་ཟེར་བྱས་བྱས་ཡིན་ན་རྒྱ་ནག་གཞུང་ཞུས་ཚར་ཚར་ཡིན་ཟེར་འདུག་ལགས་སོ། ཚེ་བརྟན་དབང་ཕྱུག་ལགས་ཐུགས་རྗེ་ཆེ་ཞུ་ནི་ཡིན། ང་རང་ཚོའི་གོང་དུ་བཅར་འདྲི་ཞུས་ནི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་ཡིན། ཚེ་བརྟན་དབང་ཕྱུག་ལགས་ཐུགས་རྗེ་ཆེ།